ཅིག་ལུས་གཅིག་མ་འདོད་མ་ལ། ཡོད་མ་རེད། མི་འགྲོ། ང་རང་འགྲོ་འགྲོ་ཆ་ར་ཆ་ར་བྱེད་དགོས། སྣ་ཁུང་ཆེན་པོ་རང་སྲིད། ནག་པོ་ནང་དུ་མི་ཀླུ་འགྲོ་ཞིག་འདུག་ལ། ཀླུ་ལ་གོ་ལོ་སྐྱོང་མ་ན། གོ་ལོ་ན་ན་ད་གང་སུ་རེད་ད། ང་འདྲ་བོ་འདུག་ཨ། རིག་ཡོད་ས། ཡིན་ན་ལ་རྒྱག་དགོས་ས་རེད། ཤོ་ལ་ཌར། ཤོ་ལ་ཌར་ཆེན་པོ་ཟེར་ནས། བུ་མོ་མ་རེད་འདི། བུ་རེད། བུ་བུ། རྒྱབ་འདི་སྐྲ། སྐྲ་མ་རེད་ད་སྐྲ་ཤིང་སོག་རེད། ཨ་འདི་རྒྱབ་རྡོག་རྡོག་དེ་ག་རེད། མི་ཀླུ་འགྲོ་ཞིག་འདུག་མི་མདོག་ངན་ལ་ཀླུ་འགྲོ་འདུག་ལ། ཁ་གཅིག་པུ་ཆ་ཆོག་ར་ཁ་དམར་པོ་བཏང་། གཟུགས་པོ་དང་གང་ཚོ་ནག་པོ་བཏང་རེད། བཏང་རོགས། འདི་ནང་ལོགས་ཁུ་ཚང་མ་ནི་རྡོ་ཀ་མ་རུ་པ་ཞིག་བཟོས་རེད་ལགས་སོ། ནས་རྡོ་ལ་གསེར་རྩི་དང་ཁག་པོ་ཞིག་བཏང་དགོས་མ་རེད་ལགས་སོ། འདི་ཨིན་དྲ་རང་བཞག་ཚན་དང་ཁག་པོ་ཞིག་བཏང་དགོས་མ་རེད་ལགས་སོ། ཚང་མ་རྡོ་ཀའོ། དགོན་པ་ཅིག་གཏོར་རྒྱག་ང་ཚོ་བྱེད་ལུས་ཐེ་ས་ཤར་གཏོར་རྒྱག་ཆུ་ཚོད་3པ་ནས་འགོ་བཙུགས་ཚར་ཤག་ང་ཚོ་དགོན་པ་སྐོར་ར་རྒྱབ་ལོ་འདྲ་རེད། དགོན་པ་ཅིག་ཧ་ཡང་། མོག་ཚང་ངེ་ལས་ཆེ་ཡ་འདུག་རྒྱབ་འདི་དགོན་པ་ཐབ་ཚང་རེད་ཤག་དགོན་པ་ཨ་ཡང་དེ། དགོན་པ་ཨ་ཡང་། ཝ། ཡང་ཤི་ད། ད་ཡ་ད་ང་སེལ་བ་རེད་མ་ད། ཀུ་ཅོ་ལ་ར་ན་ནང་མི་ཚང་མ་ལ་མེད་ལ་གོ། མེད། ན་གོ་ར་ལ་ས་ནི་ཨ་མ་ལ། ད་ང་ཁ་ལེན་ན། ཅན་ཏན་ན་གོ་ཐུག་པ་དེ་ཆེད་གཏོང་། ཡང་ད་ཐུག་པ་ལས་མང་ང་ཚེ་ད་འདི་འདུག་ཨ་ནི་གཏོར་རྒྱག་དགོང་དག་བཏང་དགོས་རེད་བསམ་ཉི་མ་ང་ཚོ་དགོང་དག་བཏང་། རྒྱུད་སྟོད་ཚ་ཚན་བཏང་དགོས་རེད། མེད་རྒྱུད་སྟོད་དགོང་དག་ཚན་ཚན་ལ་འགྲོ་ང་ཚོ་ཉི་མ་བཱས་ནང་འགྲོ་ཡིན། ཉི་མ་ཨ་ཅེ་ང་འགྲོ་མ་ཁོང་ལེགས་ཆ་རྒྱ་སྒྲོན་མ་རེད་ཉེ། ཨོ་སི་པན་རེད། ཨ་མ་ང་ལ་ཡེ་ང་ད་པུ་ར་སི་ཀོ་ན་ཉང་ཡེ་ཨོ་སི་ཀོ་ན་མ་ད་ས་ཆུ་མ་ཀོ་ཁ་ཚ་བོ་བྱ་ཡི་ད། ད་ཉང་ད་ད་འདི་དེ་ཚང་མ་ལ་ཨོ་པོ་ཟིཊ་ར་སི་མ་ལ་མ་ཞུ་ང་ཚོ་ལ་ཉི་མ་ད་ར་ད་ང་འདྲ་མ་རུ་ར་ཡིན་ད། པ་ནི་ཁ་ཚ་འགྲོ་དེ་མི་ལྟ་ལོ་ཅན་ཆ་སི་བ་ད་ང་ན་ཀོ་ཆ་ད། ཅི་ཅིག་ད་འདི་བ་རེ་བ་རེ། ཨ་མ་ལ་ད་ག་དེ་མི་གི་ད་ག་ར། ང་ལ་ནས་ཨོ་ཡིན་ཏེ། ཁ་དེ་ན་ཨ་མ་ལ་ཁ་གི། ང་དེ་ལ་དེ། ད་ང་གི་ཚོད་དེ་ཁྱེད་ཚང་མ་danger point ནས་out། ད་མ་རུ་ཡོད་ར། ད་མ་རུ་ཡོད། ད་མ་རུ་མ་ཅ་རུ་ཡོད། ཨ་མ་སྡུག་ཤོས་ཅིག་ལ་བཞག་ད་ཉང་ཤོས། ད་མ་རང་གོ་ཡོད་རུ། ད་མ་རུ་ལ་ན་ཧ་ར། ངོ་མ་ཡོད། ད་མ་རུ་ལ་ན་མི་ད་མ་རུ་ཡོད། ཞེ་མ་རང་གོ་ལ་ཡ་མ་ག་འདས་ལ་འོ་ད་ཡ། མི་བླུག་མ་རེད་ལ་ཡ་མ་ད་བླུག་ང་ཚོ་ཁུ་པ་ནང་འགྲིམ་ཆེ་འགྲིམ་དེ་ཚོ་བླུག་མེད་ཨ། ཨོ་ཁོ་དེ་ཡ་ག་བླུག་མ་ད་ནང་འགྲིམ་ཆེ་འགྲིམ་འགྲིམ་པས་ཁྱེད་ཡོད་མ་རེད། ལ་ཡོད་རུ། ལ་ཡོད་རེད། ད་མ་རུ་ང་ལ་ར་ཡོད་རུ། ཏུ་ག་ཚང་མ་དོན་ཚང་ད། ཏུ་ག་ཚང་མ། པ་འདི་ཡོད། རེ་མེ་རེ་མེ་དོན་གྱི་དུ་ད་ཨོ་མ་ནི་དེ་ན། ཨ་མ་ལ་ཁ་ལ་སྟ། མེ་ལ་ནི་བྱིང་པ་བུམ་པ་ཞིག་བྱ་ནི་ཁམ་བུ། ཡ་ང་རེ། ཁམ་བུ་ལ་ར་ད་ལ་དེ། ཨ་ནི་ལ་ར་ན་ལ། ཁམ་བུ་ཡིན་ན་ཁམ་བུ་འདྲ་བོ་ད་མ་ཤེས་ང་། འོ་ན་ཅི་ན་ཀ་པ་པད་མ་ཐོབ་ན་ཨ་མ་ཐོབ་ན་ཅི་ཤ་མ་ཐོབ་གི་རེད་ཁོ་དེ་མོ། ང་ལ་རེད་ཁོ་ཉ་མ་ཁོ་དེ་བོ་ལ་མི་འདུག་ཨ་ན། ཉ་མ་དེ་བོ་སྤྱང་པོ་ཡོད་ལ་ཡ་ཅི་ཡིན་ཏག་ཏག་བྱས་རེད་མགོ་དེ་བོ་སྤྱང་པོ་ཡིན་ཤོག་དེ་མགོ་དེ་བོ་ལ་མ་ཡོད། སྤྱང་པོ་ལ་ཁོ་ཡག་ག་ལ། ང་ད་སུ་ར་ཡི་དེ་དང་། སྤྲེལ་མ། ད་མོ་ར་ས་སྤྲེལ་མ། ཇ་མ་རུ་ར། ཇ་མ་རུ་མ་ར་ཆོ་བུ་མོ་ལ། ང་ལ་ཏོག་ཀོ་དང་ངམ། ཡ་མ་ང་ལ་ར། ཁ་ལ་ཡིན། ད་རེ་ལ་ས་མོ་མོ་ལ། ཟླ་བ་ག་རེ་ད། ཟླ་བ། ཝ་ད་ཝ་ད། ང་ནི་ག་རེ་རེད་བསམ་སྟམ། ང་རུ་ང་རེད་ད། ཡག་པོ་ཡོད་ཉི་མ་ཡོད། ཡིག་ཆུང་ཡག་པོ་བྲིས་འདུག་དེ་སུ་སུའི་བྲིས། ཨ་ནི་བྲིས་འདུག་ཨོ་ཀེ། དེ། ཡ་ནི་ཡིག་གོ་ན་ཡ། ཨེ་ཡ་ག་ད་སྟོན་རྒྱུ་རེད། དེ་སུ་སུ་དེ། ནེལ་པོ་ལིཤ་དེ་ཡང་། སུ་སུ་དེ་ལ་ན་ཧ་ཏ་རོ་ཞིག་ད། ང་ཁ་ལ་རེ་རྒྱབ་ཡ། ཀི་ཏི་ནམ་ལོ། ཏ་རོ་ཞིག་རེད། རྨོ་མོ་ག་རེ་འདུག་ད། རྨོ་མོ་ད་རུ་ར། ད་རུ་ར་ད་མིན་གྱིར། ཡིན་ཡང་ད་རེད། ཚ། རེད་དོ། ཚ་ཚ། ཁ་ཅིག་ནི་ཉོ་ར་མ་ཀོ་ལ་ར་ན། མོ་ཉུང་ཉུང་མེད་ད་ང་ལ་ཀོ་ལ་ར་ཉུང་མེད་ད་ཝེ། ང་ལ་ཀོ་ལ་ར་ཉུང་མེད་ད་ད་བ་དུ་ཝེ། ད་ད་བ་དུ་མ་ཊར་དང་སི་པན་དང་ཨ་འདྲ་ར་དེ། ཐེངས་དང་པོ་ཟླ་བ་ར་ར་ཡང་ངས་ཅི་ཙི་པི་ཕར་འགྲོ། ཁྱེད་རང་གཉིས་དེ་ཁྲིད་ལ་བསྡད། ཁྲུར་ཡོད་དེ་ས་དེ་ང་བསྡད་བསྡད་མོ་ལ་ཟེར་བསྡད་བསྡད་ཙིར་ད་སོ་སོ་ལ་ཟེར་འོ་དེ་རེད། འོ་དེ་མ་རེད། ཁྱོད་མི་ལ་ཁོ་ར་ཐུག་པ་དེ་ང་ལ་སྤྲད་ང་ལ་སྤྲད་ལ་ཟ་ཨ་མའི་ཤ་ལུག་ཟ་ཟ། ཡ་ནོར་སྐྱོ་རེད་ཤག་ལོ་ཚིག་ནོར་སྐྱོ། ནོར་མ་རེད་ག་ཡིན་ཁྱོད་རང་རང་རེད་ཡ་ང་རེད་ཡོད་མ་རེད། ཟླ་བ་ཁོ་རེ་ཁོ་རེ་ནོར་ས་དེ་ལ་ནོར་ས། ཨེ་འདྲ་ལ་ཡོད་མ་རེད་ང་ཤུ་གུ་མོ་དེ་ར་མོ་མོ། དང་པོ་ས་ཆ་དེ་ནོར་ཟེར་དེ་ཆུ་ལ་ཐུག་པ་དེ་ནོར་ཟེར། འོ་དེ་རེད། ནོར་ས་ཡོད་མ་རེད་ཡ་ལ་ཅི་ཡོད་མ་རེད་ཨ་ནི། མ་རེད་མ་རེད་མ་རེད་དེ་ཏག་ཏག་སུ་རེད་རེད། ཨ་ནི་མོ་ར་ལ་དཀྲུག་ར་ཡང་ཡ་ལ་ང་ཚོ་ཚང་མ་ར། ཚང་མ་ཅེ་ཅོ་རེད། ངའི་རྗེས་ལ་སུ་རེད་ཀུ་ཅི། ངའི་རྗེས་ལ་སུ་རེད་ལ་ཀུ་ཅི། མ་རེད་མ་རེད། ལ་བླུག་པ་བླུག་པ། ང་རེད་ང་རེད་ང་རེད། ང་རེད། ཨ་ནི་སུ་རེད། ང་ཤུགས་ཆེ་རེད། སུ་མ་ཀོ་ར་འོ་དེ་ཨ་མ་ར་འོ་དེ་ཨ་མ་ར།